ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། འདི་ངའི་བརྙན་ཐུང་ཆུང་ཆུང་ཟེར་ཡིན། འདི་ངའི་གི་འདི་སྔོན་ལ་ཨ་དོ་མ་བསྡད་ས་ཡི་ས་ཆ་དེ་རེད། ཨ་དོ་མ་ཉལ་ཁང་མི་གཅིག་གི་ཉལ་ཁང་ས་ཆ་དེ་རེད། དེ་རྙིང་པ་དེ་རེད། ད་ད་ཡིན་ད་ཉལ་ཁང་ཏིས་ཆེ་ཅི་རག་སོ་ཨ། དེ་སོང་ཙང་ཉལ་ཁང་རྙིང་པ་ནས་གསར་བ་ལ་སྤོས་ཡ་རེད། ཡི་གེ་ལྟ་ས་རེད། ཨ་ནི་ཉལ་ཁང་རྙིང་པ་ནས་གསར་བ་ལ་སྤོས་ཡ་ཡིན་ཙང་དེ་ཉལ་ཁང་རྙིང་པ་དེ་གི་བརྙན་ཐུང་དེ་རྗེས་ལ་ཉལ་ཁང་གསར་བ་སི་ཊུ་ཌི་ཡོ་རག་རེད། སི་ཊུ་ཌི་ཡོ་གི་བརྙན་ཐུང་བཟོས་ནས་ཁྱེད་རྣམ་པ་ཚོ་ལ་ཕུལ་ཆོག་ཚང་མ་ཐུགས་སྤྲོ་པོ་ངོས་ནས་གཟིགས་རོགས་གནང་། དེ་ཉལ་ཁང་རྙིང་པ་དེ་གཏོར་ཡ་རེད། ཨོ་རྣམ་པ་ལྷན་རྒྱས་ཚོ། ད་ཉལ་ཁང་ད་ན་མི་འདུག་ཁང་པ་ཆུང་ཆུང་ནས་ཁང་པ་དེ་ཨ་དོ་མ་ནས་སི་ཊུ་ཌི་ཡོ་ལ་སྤོས་དགོས་རེད། ཨ་ནི་ད་སི་ཊུ་ཌི་ཡོ་ཁྱེད་རྣམ་པ་ཚོ་ལ་སྟོན་ཆོག་སི་ཊུ་ཌི་ཡོ་འདི་རེད། དེ་ནི་མ་འགྲོ། Ah, pas sympa, hein ? Ça vous plaît ? Vous êtes où ? Premier, deuxième ? ཨོ་དེ་ད་འདི་སུ་ཅ་ལག་ཅ་ལག་དེ་ཊྲག་ཆུང་ཆུང་ཞིག་རེད། དེ་ནི་མ་སྟོན་དགོས་ཅ་ལག་Si c'est dans le camion, je la mets dans votre chambre. Je la clé. Ah, ah, je ཅ་ལག་ཚང་མ་སྦག་སྦག་ས་ཚང་མ་འདི་ནང་བླུགས། J'ai la clé, t'inquiète pas. Merci. Je pars pas avec votre bagage à la maison. དེ་ཡི་གམ་ཡི་གམ་ད་ས་བིལ་ཌིང་ཁོ་རང་ངས་སྟོན་ཆོག་ཨོ་ད་དེ་བིལ་ཌིང་འདི་སྟོན་འོང་ར། སི་ཊུ་ཌི་ཡོ་འདི་རེད། སི་ཊུ་ཌི་ཡོ་མེན་རོཌ་འགྲམ་ལ་རང་རེད། ད་ང་ཚོ་དེ་ཁང་པ་རྙིང་པ་འདི་བཟོ་དང་སོང་ཙང་ཁང་པ་རྙིང་པ་འདི་བླུག་ཡ་གི་དུས་ཚོད་རན་ཚར་ཤག་ཨ་ནི་འདི་སི་ཊུ་ཌི་ཡོ་རང་རེད། ཨ་དོ་མ་ནས་སི་ཊུ་ཌི་ཡོ་སྤོས། སི་ཊུ་ཌི་ཡོ་འདི་རེད། ཁྱེད་རང་ལ་འདུག་ག་བྷས་ཀྱི་སི་ཊོབ། བྷས་སི་ཊེ་ཤན། ད་དེ་ཁ་ཤས་ཅ་ལག་དེ་ཅི་དེ་ད། འདི་རེད་ཤག་ཨོ་དེ། ཚོན་མདོག་སེར་པོ་དེ་ནང་མི་བསྡད་ས་རེད། ནང་མི། ནང་མི་བསྡད་ས་རེད། གཞན་དག་ཚང་མ་མི་གཅིག་བསྡད་ས་རེད། སི་ཊུ་ཌི་ཡོ་རེད། གཟིགས་དང་། ད་ཚོ་ས་ནི་ཁ་སི་ཁང་པ་གཉིས་པ་དེ་ལ་དེ་ཡོད་མ་རེད། ཨ་སན་སེ། ག་ལ་བ་རེད། ལིབ་ཡོད་མ་རེད། ད་དེ་འདྲ་དེ་ལིབ་འདུག་ད་ཁང་པ་གསར་པ་གསར་རྐྱང་རེད། ད་རྙིང་པ་དེ་གཏོར་རེད་ར། ད་གསར་པ་རྒྱབ་ནས་སྤྲད་ཡོད་རེད། འདི་ནང་ལ་བོད་པ། བིལ་ཌིང་དེ་ལ་བོད་པ་ཕལ་ཆེར་35ཡོད་རེད་ད། 35ཡོད་རེད། ཚང་མ་གཏོར་བྱས། ད་འདི་ཨི་ཏཱ་ཤི་དེ་ལྔ་པ་རེད། གཟིགས་དང་། གསར་པ་གསར་རྐྱང་རེད། ད་ཨ་དོ་མ་ནས་སི་ཊུ་ཌི་ཡོ་ལ་སྤོས་ཡིན་འདུག་ཆེ། ཉི་མ་གོམ་པ་རྒྱབ་ནས་འགྲོ་ན་སྐྱོན་ཚ་རེད། ང་ཡང་ད་འདི་ལིབ་ལ་ཞེན་ལེ་ཡིན་པ། འདི་རེད་ལ། འདི་ཁང་པ་ཁ་ཤས་བོད་པ་རྣམས་ལ་འདི་སྐར་ཁུར་ལྟ་འདི། ཨོ། ད་ངེད་ཀྱི་ནང་གྲ་སྒྲིག་བྱེད་ཚར་བའི་སྐད་ཆ་རེད། ཐུང་ཐུང་ཅིག་བཟོས་ནས་བཏང་ཡོད། ནང་དེ་གྲ་སྒྲིག་བྱེད་ཡིན་པ་ཨ་ནི། ཨ་ནི་ག་འདྲ་འདུག་ཨ་ནི་ཁྱེད་རྣམ་པ་ཚོ་གཟིགས་རོགས་གནང་། ད་ཌེ་ཀོ་རེཊ་ཆུང་ཆུང་ཅིག་བྱེད་ཡིན་མདོག་མདོག་རེད། ཐུགས་སྤྲོ་པོ་བྱུང་བའི་རེ་བ་ཡོད། ད་དེ་ཉལ་ཁང་ལ་ནི་རེད། མཆོད་ཁང་ལ་ནི་གཅིག་རེད། འདི་ནང་ལ་བ་ལང་གཅིག་བྱས། ཨ་ནི་ཐབ་ཚང་ཚང་མ་མཉམ་དུ་རེད། ཨོ་ད་དེ་ཐབ་ཚང་གི་ཙག་ག་ཙིག་གི་མ་ས་ལ་དང་ཀ་ཧྥེ་དང་སྣུམ་རིགས་སུ་བླུགས་ས་བྱས། ཨ་ནི་དེ་ནས་མར་བྱས་ནས། ཨ་ནི་གསང་སྤྱོད་ཁྲུས་ཁང་སྟོན་གོ། གསང་སྤྱོད་དང་ཁྲུས་ཁང་ཆུང་ཆུང་ཅིག་ཡོད་རེད། ཡིན་ནའི་འགྲིག་ཐག་ཆོད་ཡོད་རེད་མི་གཅིག་ལ། ད། འདི་འདྲས་རེད་ད་ངེད་ཀྱི་ད། བརྙན་ཐུང་ངས་ཐབས་སྐྱོ་སྐྱོ་བཟོས་ནས་བཏང་ཡོད། ཚང་མ་ཐུགས་སྤྲོ་པོ་བྱུང་བའི་རེ་བ་ཡོད་ལ། ཨོ་ཐུགས་རྗེ་ཆེ་གནང་། ཁྱེད་རྣམ་པ་ཚོ་བརྙན་ཐུང་གཟིགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།